ང་ལ་ལྟ་ད། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་བསྟན་འཛོམས་ཡིན། ཨ་ནི་དེ་རིང་ང་བརྙན་ཐུང་འདི་ང་རང་སྐྱེས་སྐར་འདི་ག་འདྲས་བྱུང་སོང་། ཨ་ནི་ད་དེ་རིང་ཉི་མ་འདི་ངེད་ཀྱིས་ག་འདྲས་སྐྱེལ་གྱི་ཡོད་མེད་ཅོ་ར་དེ་ང་ད་ཅིག་བཟོ་དགོས་བསམ་སོང་། ཨ་ནི་དང་པོ་ང་ཞོགས་ཀས་ལངས་པ་དང་ང་ནང་མི་རེད། ང་རང་སྤུན་ཀྱག་རེད། ང་རང་གྲོགས་པོ་གྲོགས་མོ་ཚང་མ་གིས་ཨ་ནི་ང་རང་སྐྱེས་སྐར་ལ་ཝིཤ་བྱས་སོང་། ཨ་ནི་ང་དཔེ་དགའ་བོ་བྱུང་སོང་ཚང་མ་ལ། ཨ་ནི་ད་ལྟ་ང་ཞོགས་ཀས་འདི་སྐྲ་དེ་ཅིག་བཟོ་ག་འགྲོ་ཡིན་ར། སྐྲ་དེ་ད་ང་རང་གི་བསམ་བློ་འདྲ་བོ་ཆགས་མ་སོང་ར། ཡིན་ནའི་གལ་ད་ཡོད་མ་རེད། ཁ་ཅིག་ན་ངའི་སྐྲ་མཐུག་པོ་དཔེ་རེད། མི་གཞན་དང་མི་འདྲ་མཐུག་པོ་ཅིག་རེད། འོ་དེ་གི་ངའི་སྐྲ་མཐུག་དྲགས་ནས་ཨ་ནི་ངའི་ཕལ་ཆེར་ང་རང་གི་བསམ་བློ་འདྲ་བོ་ཆགས་མེད་ས་རེད་ར། ངའི་སྐྲ་ད་ད་དེ་ཞོགས་ཀས་འོ་དེ་བཟོ་ག་འགྲོ་ཡིན་ད། ང་རང་ད་ངའི་གྲོགས་སུ་ང་རང་སྐྲ་སིལ་ལུ་འདྲ་བོ་བཟོས་ན་ག་འདྲས་འདུག་ནམ་རྒྱུན་ང་ཨ་འདྲའི་སིལ་ལུ་འདྲ་བོ་བཟོ་གོ་མ་ར། དེ་རིང་ད་ག་ས་ད་ག་འགྲོ་ཡིན་པ། ད་ང་ད་ལྟ་ག་རེ་བྱེད་ངེས་གྲོགས་ལབ་ན། ང་གདོང་པ་ལ་ཕེ་སི་མཱ་སི་ཅིག་སྦྱར་དགོས་བསམ་སོང་ར། ཕེ་སི་མཱ་སི་དེ་སྦྱར་ཡ་ཡིན། ཨ་ནི་ཕེ་སི་མཱ་སི་སྦྱར་ངེས་སྦྱར་ངེས་ང་རང་ནེལ་པོ་ལིཤ་དེ་བྱུག་ཡ་ཡིན། དེ་རིང་པིང་དེ་བྱུག་ཡ་ཡིན། དེ་བྱུག་དགོས་བསམ་སོང་ར། ཨ་ནི་ད་ལྟ་སེན་མོ་ད་ད་ཤི་ན་ཚོ་ལའིཀ་སེན་མོ་ཚང་མ་གོ་འདྲ་གོ་འདྲ་བྱུག་པ། ཨ་ནི་སོ་དང་པོ་དེ་བྱུག་དེ་དེ་ཨ་ལས་དེ་འདི་བྱས་པགས་པ་བེར་ཨོ་ཁེ། དེ་ང་ངའི་སྤུན་ཀྱག་བུ་མོ་གི་དེ་ངས་ནི་ང་ལ་གཉིས་པ་སྤྲད་ས། ད་ང་དེ་རིང་བྱས་ཡིན། དང་པོ་དེ་གི་དེ་བྱས་ལ་བཞག་ཐང་གི་དེ། དེ་གི་སི་ཀྲབ་འདྲ་ཅིག་བྱས་ཟེར། ང་ནམ་རྒྱུན་ཨེ་འདྲའི་ག་ལབ་རེད། སི་ཀིན་ཀེར་འདྲ་ཞུ་ཞུ་བྱེད་ཀྱི་མེད། ནམ་རྒྱུན་ང་རང་ཨེ་འདྲའི་ལུགས་སྲོལ་ཞུ་ཞུ་མེད། བྱེད་པ་ར་བྱས་ནས་ཉི་མ་གཅིག་འདྲ་ག་ལབ་རེད་ད། དེ་འདྲ་གཅིག་འདྲ་ཅིག་ཡང་ངེད་ཀྱིས་ཡང་བྱེད་ག་བྱེད་ད་ཅི་བྱས་ནས་ཡང་ང་བརླག་འགྲོ། ང་འདི་ང་ཞུ་ཨེ་འདྲའི་གཏིང་ཟབ་པོ་ཨེ་འདྲའི་ཡུན་རིང་པོ་ཨེ་འདྲ་ང་བྱེད་ཐུབ་མི་འདུག་དང་། སི་ཀྲབ་དེ་བྱུག་འདུག་དང་པོ། སི་ཊེབ་དང་པོ་འདི་རེད། ཨོ་ཁེ། སི་ཀྲབ་དེ་ཨོ་ཡག་པོ་འདྲ་ཞིག་འདུག་ད་ང་དེ་ཆུ་དེ་སི་ཀྲབ་དར་ས་ཡིན་པ། སི་ཀྲབ་དར་ཡིན། ཨོ་ཁེ། ད་ང་སི་ཀྲབ་དར་ཚར་ནས་དེ་ཕེ་སི་མཱ་སི་དེ་བྱེད་འོ་འདུག་ར། ད་དེ་མཱ་སི་དེ་སྦྱར་ར། ཨ་ནི་དེ་ངས་ནི་ངའི་སི་ཀྲབ་ཅིག་བྱུགས་ས། ད་ཁོང་ཚོ་གཉིས་རི་ཨེག་ཤན་བྱེད་དགོས་ཟེར་ར། ཙུག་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 ལུས། ཙུག་ཙུག་ཙུག་ད་ང་འོ་ཞིག་ནི་ཕེ་སི་ཝ་ཤི་བྱེད་ངེས་བྱེད་ངེས་དེ་ནེལ་པོ་ལིཤ་བྱེད་བསམ་ས། ད་ང་མིག་ཨེ་འདྲ་ཞིག་ལྟ་དགོས་ད། ང་ཏིས་དེ་ཡང་མ་ད། ད་ང་ད་ལྟ་ཕེ་སི་མཱ་སི་ད་ཅི་ངས་ཅིག་སྦྱར་ཟེར་བ་ཡ། དེ་དཔེ་ཡག་པོ་འདུག་གལ་སྲིད་ཁྱོད་རང་ཚོ་བེད་སྤྱོད་བཏང་ན་དེ། དེ་དངོས་གནས་འོ་ར་ཧང་སང་ཡག་པོ་འདུག་ང་ད་ཅིག་གདོང་པ་ལ་ལག་པ་འཆང་ད་ཚོར་བ་ལོག་འགྲོ་ཤི་ལེ། ད་ང་དེ་རིང་ཕེ་སི་མཱ་སི་ཚར་སོང་། ད་ང་རྗེས་ནས་ནེལ་པོ་ལིཤ་དེ་བྱེད། ད་ང་ད་ལྟ་སེན་མོ་བྱུགས་ཚར་ཡིན། ད་ང་ད་ངེད་ཀྱི་ད་ལྟ་ཇེལ་བཟོས་ཡིན་པ། ཨ་ནི་དང་པོ་ངེད་ཀྱི་ཇེམ་དེ་ཆུ་ཚོད་ཕལ་ཆེར་ག་ཚོད་བསྐོལ་ནས་ཆུ་ཚོད་1་དང་ཕྱེད་ཀ་ཙམ་འགྲོ་ཅིག་ད་ག་སེ་འདི་བསྐོལ་ནས་བཞག་བཞག་ཡིན་པ། ཨ་ནི་ད་ང་ད་ལྟ་ཕ་གི་འདི་ནང་བླུགས་པ་ཡིན། ང་ནམ་རྒྱུན་ནས་ཡང་འདི་འདྲ་རང་ཇེམ་སི་རེ་འདི་པེ་ཀེ་ཊི་ཅིག་ཉོས། ཨ་ནི་ངེད་ཀྱི་འདི་ངེད་ནས་བོ་ཊལ་འདི་འདྲ་རུ་གཉིས་བཟོས་ཡིན་པ། གཉིས་ཀ་རྫོགས་སོང་། ད་ད་ལྟ་གསར་པ་ཅིག་བཟོས། ད་ལྟ་འདི་ལ་ངས་ཏིས་ཇེམ་ཉུང་ཉུང་བཟོས་ཡིན། ཁ་ཅིག་ན་ང་བཟོས་ངེས་བཟོས་ངེས་བྱུང་བསམ་ས། མང་པོ་བཟོས་ནས་བཞག་ཡ་མེད་ད། བཟོས་ངེས་བཟོས་ངེས་བྱས་ཡིན། ད་ང་ད་ལྟ་ང་ཚོ་དེ་རིང་དགོང་དག་དེ་ཕྱིན་ང་ཚོ་གཉིས་ཌི་ནར་ཟ་ག་འགྲོ་ཡིན་པ། དགོང་དག་ཁ་ལག་ཕྱི་ལོགས་ལ་ཟ་ག་འགྲོ་ཡིན། ད་ལྟ་དུས་ཚོད་ཏིས་འདུག་ཡ། ང་ལ་ལྟ་ད། ཟིག་རེད། འགྲོ་འགྲོ། ད་ང་ཚོ་ད་ལྟ་ལི་ཊལ་ཨའི་ལན་ལ་འགྲོ་སོང་། བདེ་ཆེན་བདེ་ཆེན། ཐག་ཅིག་བཏང་རེད། ཏ་ཏ། ཏ་ཏ། ཀིམ་དོ་ཁ་ལ། བདེ་ཆེན་ང་གཉིས་ཁ་ལག་ཟ་ཚར་ཡིན། ང་ཚོ་མ། Little Island. ང་ཕམ་ནས་ང་ཚོ་ད་ལྟ་ཧོ་ཊེལ་དེ་ད་ང་ཚོ་འགྲོ་ས་དེ་འདི། འདི་གང་ཐོག་རྩེག་19་འདི་ལ་རེད། ད་ང་ཚོ་ད་ལྟ་འདི་འགྲམ་ལ་ལི་ཊལ་ཨའི་ལན་ལབ་ཞིག་འདུག་ར། འོ་འདི་པཱརཀ་གསར་པ་རེད་ལབ་ཡིན་པ་བདེ་ཆེན། འོ་པཱརཀ་གསར་པ་རེད། འདི་ངས་དེ་འདི་ངས་བདུན་ཕྲག་དེ་ལ་སྒོ་ཕྱེ་མ་རེད་བདེ་ཆེན། ག་དུས་སྒོ་ཕྱེ་རེད། ཉེ་ཆར་རང་སྒོ་ཕྱེ་ས་རེད་ད་ལོ་སྙིང་རྗེ་ཁྲལ། དེ་ད་དགོང་དག་ད་ལྟ་ཆུ་ཚོད་ག་ཚོད་འདུག་10་པ་རེད། ད་དུང་མི་ཨེ་འདྲ་མང་པོ། Appointment, you need an appointment. Oh, appointment. ད་ང་ཚོ་དེ་རིང་ཨེ་པོ་ཡིན་མེན་མེད་ཨ་ད། འགྲོ་བཏང་གི་ཡོད་ན། I don't think so. ཨོ། ད་ང་ཚོ་བཏང་གི་མེད་ས་རེད་ཕལ་ཆེར་ཅིག་ལྟའོ། ཨོ་ད་ང་བདེ་ཆེན་ང་གཉིས་ཀྱང་རེ་ཛར་ཝེ་ཤན་བཟོས་ཡོད་མ་ར་ཨ་ནི་འགྲོ་ཡ་མི་འདུག་གལ་སྲིད་ཉིན་གུང་ཆུ་ཚོད་12་སྔོན་ལ་སླེབས་ན་ཨ་ནི་རེ་ཛར་ཝེ་ཤན་མེད་ན་བས་འགྲོ་ན་འགྲིག་ཤི་ཡོད་ཨ། ད་ལི་ཊལ་ཨའི་ལན་ལ་ད་ཆུ་ཉིན་གུང་ཆུ་ཚོད་12་རྗེས་ནས་བསྡད་ན་ཨ་ནི་རེ་ཛར་ཝེ་ཤན་དགོས་ར། ར་བདེ་ཆེན། ཉིན་གུང་ཆུ་ཚོད་12་རྗེས་སླེབས་ན་རེ་ཛར་ཝེ་ཤན་དགོས་རེད་ལབ་འདུག་ཨ། Online ད་ཕི་རི་རེད་ཡིན་ནའི། ཕི་རི་རེད་ཡིན་ནའི་ཡ། ཀོ་བིཌ་རྐྱེན་གྱིས་མི་མང་པོ་འོ་འདི་བདེ་ཆེན་ང་གཉིས་འགྲོ་ཡ་རག་མ་སོང་། བདེ་ཆེན་ང་གཉིས་ད་ལྟ་ནང་ལོག་དུས། ད་ལྟ་ཆུ་ཚོད་ག་ཚོད་འདུག་ལབ་ན། 10་པ་ཡོལ་ནས་སྐར་མ་10་རེད་ཤག་ད་ང་གཉིས་འགྲོ་དུས། ཐང་པོ་ད་འོ་དེ་ཡ་མེད་བཏང་ལ། ད་ད་པར་གེ་འགྲོ་ཡོད་ད། ད་ང་ཚོ་ད་ལྟ་ནང་ལ་འགྲོ་གི་ཡོད། བདེ་ཆེན་དེ་རིང་ཉི་མ་སྐྱིད་པོ་བྱུང་སོང་། ང་སྐྱིད་པོ་བྱུང་སོང་། ཁྱེད་རང་སྐྱིད་པོ་བྱུང་སོང་། ང་སྐྱིད་པོ་བྱུང་སོང་། ཞོགས་ཀས་ནས་ཕྱིན་ནས་ང་ཏིས་ཏིས་ཕྱིན་ནས་ཁ་ལག་རེད་ཨ། ང་རང་ལ་ལྷོད་ལྷོད་ཕྱིན་ནས་བསྡད་ཡིན། ཨ་ནི་དགོང་དག་ཁ་ལག་ཟ་ག་འགྲོ་ས་ཆ་གསར་པ་ཅིག་ལ་སླེབས་སོང་། དེ་རིང་ངེད་ཀྱིས་སྔོན་ནས་བི་ཌིའོ་ནང་མཐོང་ཡོད་ན་ཨ་ནི་སྐྱིད་པོ་བྱུང་། ས་ཆ་ལོགས་ཀ་ཞིག་མཐོང་སོང་། ཨ་ནི་དགོང་དག་ཁ་ལག་ཧང་སང་ཞིམ་པོ་བྱུང་སོང་། Thank you བདེ་ཆེན། Happy birthday. མ་དེ་ལ་ང་ད་ད་ལོ་ལོ་གསར་པ་དེ་ནང་ང་རང་ག་རེ་བྱེད་ན་ང་རང་ལ་རྔན་པ་ག་རེ་སྤྲད་ན་ང་རང་ལ་ད་ལྟ་མེན་སི་ཊུ་རལ་ཀབ་ཨ་ནི་སི་ཊིམ་སི་ཊེ་རི་ལའི་ཟེ་ཤན་བྱོས་ར། སི་ཊིམ་སི་ཊེ་རི་ལའི་ཟེ་ཤན་མཉམ་དུ་ཡོད་རྒྱུ་ངའི་མེན་སི་ཊུ་རལ་ཀབ་ཅིག་ང་རང་ཚོ་བེད་སྤྱོད་བྱེད་ཀྱི་མེད་ར། ཨ་ནི་ད་ལྟ་དེ་ལ་ད་ང་རང་ཅིག་བེད་སྤྱོད་བྱེད་ལོ་གསར་པ་ནང་ང་རང་ད་ཅིག་ཁོར་ཡུག་སྲུང་སྐྱོབ་ཡིན་ནའི་རེད། སོ་སོ་གི་ཡང་ཅིག་པེ་ཤ་ཡིན་ནའི་ཅིག་སེབ་བྱ་ཆེད་དུ་ང་རང་ཀབ་གཉིས་འདུག་ད་ལྟ་གསར་པ་རེད་ར། ད་ང་འདི་བེད་སྤྱོད་བཏང་ཡིན། འདི་ཡག་ག་ཅིག་ལ་དེ་ཨེ་འདྲས་བྱེད་ར། ད་མ་ཤེས་ངས་ཅིག་སྟོན་ར། འདི་བྱེད་ཨ་ནི་རྗེས་ནས་ད་སོ་སོ་འདི་སི་ཊེ་རི་ལའི་ཟེ་ཤན་བྱེད་དུས་འདི་བྱེད་ཡིན། འདི་ཁ་རྒྱབ་འདི་ནེམ་བྱས་རེད་ཤག་ཨ་ནི། That's འདི་དེ་ང་རང་ག་ཅི་ད་ཧ་ལོ་རེད། ང་རང་ངོས་ནས་ང་རང་ལ་རྔན་པ་ཡིན། ཨ་ནི་འདི་ཀབ་བླུགས་ས་ཡང་ཨེ་འདྲས་ཁ་ལོ་རེད། བླུགས་ས་ཡང་པིང་དུ་སྙིང་རྗེ་མོ་ཞིག་འདུག་ར། ཨ་ནི་ཚང་མ་ལོ་ངའི་ག་ཅི་བརྙན་ཐུང་གཟིགས་པ་ཐུགས་རྗེ་གནང་། ཨ་ནི་རྗེས་ནས་ང་མུ་མཐུད་ནས་བརྙན་ཐུང་མང་པོ་བཟོ་ཡ་ཡིན། ཨ་ནི་ངའི་ཡུ་ཊུབ་ལ་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གནང་། Bye bye ཚང་མ་ལོ།